ད་ང་ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ། བཞུགས་སྒར་རྡ་རམ་ས་ལ་ན་རྟེན་གཞི་བྱས་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཐེབས་རྩ་ཁང་གིས་ཉེ་ཆར་འགྲེམས་སྤེལ་བྱས་པའི་ཕྱི་ལོ་2008ཀྱི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐད་ཀྱི་སྙན་ཐོ་དེ་གི་དེ་དང་འབྲེལ་ནས་ང་རང་ཚོས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་གྲོས་གླེང་ནང་དུ་སྙན་ཐོ་དེ་བཞིན་དངོས་སུ་འདོན་གནང་མཁན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་གདན་འདྲེན་ཞུས་ཡོད། ཨུ་རྒྱན་བསྟན་འཛིན་ལགས་ནས་དེ་རིང་རྒྱ་གར་རྒྱལ་ས་ལྡི་ལི་གསར་པ་ནས་ཞལ་པར་བརྒྱུད་དེ་ང་ཚོའི་ལས་རིམ་དེའི་ནང་བཀའ་མོལ་གནང་གི་རེད། ཡང་དེ་བཞིན་དུ་ཇི་ནེ་ཝ་གྲོང་ཁྱེར་ན་རྟེན་གཞི་བྱས་ཡོད་པའི་བོད་ཀྱི་རྒྱལ་ཚོགས་ལས་འགུལ་ཁང་གི་ཚོགས་གཙོ་ངག་དབང་ཆོས་འཕེལ་ལགས་ཀྱང་ང་རང་ཚོའི་ཁ་པར་གྱི་ལམ་ནས་གདན་འདྲེན་ཞུས་ཡོད། ངག་དབང་ཆོས་འཕེལ་ལགས་ནི་བགྲོ་གླེང་འགོ་ཚུགས་ནས་དེབ་གཟིགས་ཀྱི་ནང་ནས་ང་རང་ཚོའི་བགྲོ་གླེང་ནང་དུ་མཉམ་ཞུགས་གནང་གི་རེད། སྐུ་མགྲོན་གཉིས་ཀ་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ངས་དང་པོ། དྲི་བ་དང་པོ་དེ་མ་ཕུལ་གོང་ལ་ཡང་ཨ་ནི། ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་འགྲེམས་སྤེལ་གནང་པའི་ཕྱི་ལོ་2008ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་སྙན་ཐོ་དེའི་ཐོག་ལ་ངོ་སྤྲོད་ཏོག་ཙམ་ཞུ་གི་ཡིན། སྙན་ཐོ་དེ་ཁ་ཉིན་སྤྱི་ཟླ་དང་པོའི་ཚེས་22ཉིན་ཀ་དེ་ལ་ཡང་བཞུགས་སྒར་རྡ་རམ་ས་ལ་ལ་ཡང་གསར་འགོད་གསལ་བསྒྲགས་དང་སྦྲགས་ནས་འགྲེམས་སྤེལ་གནང་ཡོད་རེད། ཨ་ནི་སྙན་ཐོ་དེ་ང་ཚོས་ད་རེས་དྲ་རྒྱའི་ཐོག་ནས་མར་འདུག་སེ་བྱས་བྱས་པར་སྐྲུན་ཞུས་པའི་སྐབས་སུ་ཡང་ཤོག་གྲངས་ཧ་ལམ་167ཙམ་ཅིག་ཡོད་པ་དང་། སྙན་ཐོ་ཧ་ཅང་མཐུག་པོ་ཅིག་དང་ནང་དོན་དེ་ཚོའི་ནང་ཧ་ཅང་ཞིབ་དྲགས་པོ་དེ་འདྲ་ཅིག་འདུག་ཨ་ནི་སྙན་ཐོ་དེ་ག་ཚོད་རེད་ད། ནང་ལོགས་ལ་ཡང་བོད་ནང་དུ་བྱུང་པའི་ངོ་རྒོལ་ཁག་གི་གནས་ཚུལ་ཞིབ་ཕྲ་ཡོད་པ་མ་ཟད་པའི་ད་དུང་ཡང་ཨ་ནི་བོད་ནང་ལ་ཡང་སྤྱི་ཟླ་3པའི་ཚེས་པ་10ནས་འགོ་འཛུགས་བྱས་པའི་བོད་ས་ཡོངས་རྫོགས་ནང་གི་བོད་མིའི་ཞི་རྒོལ་གྱི་ལས་འགུལ་དེ་ཚོའི་སྐབས་སུ་འཇུ་བཟུང་བྱས་པ་དང་གར་སོང་མེད་པར་གྱུར་པ་དང་འཆི་སྐྱོན་བྱུང་བ་དང་དེ་ཚོའི་ད་མི་ཚོའི་གི་ད་མིང་དང་ལོ་དང་ས་ཁུལ་དང་དེ་འདྲས་སོགས་ཧ་ཅང་གི་ཁ་གསལ་པོ་མཁྱེན་རྟོགས་བྱུང་བ་ཧ་ལམ་མི་སྟོང་ཕྲག་གཉིས་ཙམ་གྱི་མཚན་དང་དེ་ཚོ་གང་ག་དེ་སྙན་ཐོ་དེ་ནང་བཀོད་བྱས་ཧ་ཅང་ཞིབ་དྲགས་པོ་ཞིག་འདུག་བྱས་ཙང་ང་ཚོས་སྙན་ཐོ་འདོན་མཁན་ད་རེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཡང་སྙན་ཐོ་དེའི་ནང་དོན་ཡང་ཞིབ་ཕྲ་ཁག་མ་ང་ཚོས་བཀའ་འདྲི་ཞུ་གི་ཡིན། རེད་ལགས་སོ། ནས་ཨོ་རྒྱན་བསྟན་འཛིན་ལགས་ཐུགས་རྗེ་ཆེ། དེ་རིང་ལས་རིམ་དུ་མཉམ་ཞུགས་གནང་བ་ལ། ཨོ་རྒྱན་བསྟན་འཛིན་ལགས། དང་པོ་དེ་འདི་ད་སྙན་ཐོ་འདི་གི་ཁ་བྱང་ལ་ཕྱི་ལོ་2008ཀྱི་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཟེར་ནས་བཀོད་འདུག་སྙན་ཐོ་འདི་གི་ནང་དུ་བཀོད་ཡ་དེ་ད་ཕྱི་ལོ་2008ཀྱི་ཟླ་བ་དང་པོ་གི་ད་རེས་ཚེས་1ནས་ད་ཟླ་བ་12པ་གི་ཚེས་30བར་དེ་ན་ལོ་འཁོར་ཁ་ཚང་ཡིན་ན་ཆ་ཤས་ཤིག་ཡིན་ན། ད་ལྟ་ད་ང་ཚོས་ཀྱི་ཕྱི་ལོ་2000ལོའི་གི་ད་བོད་ནང་གི་གནས་སྟངས་ཀྱི་ལོ་འཁོར་སྙན་ཐོ་ད་བཏོན་པ་འདི་ད་གང་ལྟར་ལོ་གཅིག་འཁོར་མོའི་གི་ཞིབ་འཇུག་བྱས་པའི་གི་སྙན་ཐོ་གཅིག་འདུག་ཆགས་བསྡད་ཡོད། ལྷག་པར་དུ་ད་སྙན་ཐོ་འདིའི་ནང་ལ་ཡང་ད་ལྟ་པ་སངས་དབྱངས་ལགས་ཀྱིས་འགྲེལ་བརྗོད་གནང་བ་ནང་བཞིན་གྱི་ང་ཚོའི་སྙན་ཐོ་འདི་ད་ཅིག་ལོ་གཅིག་ནང་ལ་ཡང་ཉམས་ཞིབ་བྱས་པ་འདི་ཨ་ནི་ཅིག་ཞིབ་ཚགས་པོ་དང་ཨ་ནི་གནས་ཚུལ་ཁུངས་བཙན་པོ་དང་ད་གང་ལྟར་འདི་འདྲས་ཀྱི་ཐོག་ནས་ང་ཚོས་ཉམས་ཞིབ་བྱས་པའི་གི་གནས་ཚུལ་ཅིག་འདུག་ཆགས་བསྡད་ཡོད། ཨ་ནི་ཚང་མས་ཀྱི་ད་མཁྱེན་གསལ་ལ་ཡ་ད་ང་ཚོ་སྤྱིར་བཏང་ལོ་གཅིག་གི་སྙན་ཐོ་ཞུ་གི་ཡོད་རེད་དེ། ཡིན་ནའི་ད་འདིའི་ནང་གི་ང་ཚོ་ད་2008ཀྱི་ལོ་ལ་ཡ་ད་བོད་ནང་ལ་ཡ་ད་ང་ཚོ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གི་ཨ་ནི་བོད་མི་ཚོས་ད་གང་ལྟར་ཞི་རྒོལ་ད་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ད་59ལོ་ནས་བཟུང་བྱས་ནས་ད་ད་ལྟ་བར་དུ་ད་ཕལ་ཆེར་ད་ཅིག་ལས་འགུལ་གྱི་ཆ་ནས་རེད། ད་ག་ནང་བཞིན་ས་གནས་ཀྱི་ཆ་ནས་རེད། ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་རེད། གང་ཅིའི་གི་ཆ་ནས་ད་གང་ལྟར་ཨ་ནི་བོད་ནང་ལ་ཡ་ད་ཞི་བའི་གི་ལས་འགུལ་ཤུགས་ཆེ་ཤོས་ཅིག་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་འདི་ཡང་ལས་འགུལ་འདི་ཡང་གློ་བུར་དུ་ཅིག་འདི་འདྲས་བྱུང་བཞག་པ་དང་ཨ་ནི་ཕྱི་ལོགས་ནས་ཅིག་གཞེན་སྐུལ་བྱས་བྱས་འདི་འདྲས་ཀྱི་སྐུལ་སློང་བྱས་པ་དང་འདི་འདྲས་རྩ་བ་ཉིད་ནས་མིན་པ་ཅིག་གསལ་པོ་ཞེ་པོ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་བོད་ནང་ལ་ཡ་གང་ལྟར་བོད་མི་ཚོས་ཀྱི་བོད་ཀྱི་ཐོག་ལ་ཡ་ད་བོད་མི་ཚོའི་ཐོག་ལ་འཛིན་པའི་གི་སྲིད་བྱུས་འདི་ཨ་ནི་བོད་མིའི་གི་མངོན་འདོད་དང་མ་མཚུངས་པ་ཅིག་དང་། ཨ་ནི་ལྷག་པར་དུ་བོད་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཕྱི་ལྟར་དུ་དྲིལ་བསྒྲགས་བྱས་བསྡད་ཡ་འདི་ཨ་ནི་བོད་མི་ཚོ་རྒྱ་མིའི་འོག་ལ་ཡ་གང་ལྟར་སྐྱིད་པོ་ཡོད་པ་དང་། ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་གང་ཞིག་ལག་བསྟར་བསྟར་བ་འདི་བོད་མིའི་མངོན་འདོད་དང་མཚུངས་པ་ཅིག་ཡོད་པའི་གི་ཨ་ནི་རྫུན་གཏམ་གྱི་བསྒྲགས་གཏམ་སྤེལ་བ་འདི་ལ་ཡ་ཨ་ནི་ང་ཚོ་བོད་ནང་ལ་ཡོད་པའི་གི་ད་ཆོལ་ཁ་གསུམ་གྱི་ས་ཁུལ་ནང་ལ་བོད་མི་ཚོས་ཀྱི་འདི་ཨ་ནི་རྫུན་རྐུབ་བརྟོལ་བའི་གི་ད་ལོ་གལ་ཆེན་པོ་ཞེ་པོ་ཅིག་ཏུ་ཆགས་ཡོད་རེད། འདིའི་ཐོག་ལ་ཡ་ད་བོད་མི་མང་པོ་ཚེ་སྲོག་ཕྱིན་པ་དང་ཨ་ནི་འདི་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་ཆགས་ཡོད་རེད། འདི་གའི་ཚང་མ་ང་ཚོ་ད་ཅིག་ག་རེ་ཟེར་དགོས་རེད། ཞིབ་ཕྲ། རྩ་བའི་སྙན་ཐོའི་ནང་ལ་ཡ་ཞིབ་ཕྲ་འདུག་སེ་བཀོད་ཡོད་ཟེར། ལགས་སོ། ཨ་ནི་དེ་མ་ཟད་པའི་སྙན་ཐོ་དེ་པད་མ་རྡོ་རྗེ་ལགས་དང་ང་ཚོ་ཚང་མས་ད་དེ་མ་གཟིགས་ཡོད་རེད། ད་བོད་སྐད་ནང་ཡོད་པ་མ་ཚད་པའི་ཨ་ནི་ཨིན་སྐད་ནང་དང་གཉིས་ཀ་ལོ་སྐད་ཡིག་གཉིས་ཀ་ཐོག་ལ་ཡ་ད་ཞིབ་ཕྲ་ཞེ་པོ་ཅིག་བཀོད་གནང་ཤག་ཨ་ནི་སྙན་ཐོ་དེ་འགྲེམས་སྤེལ་གནང་གྲུབ་ཙམ་གྱི་རྗེས་ལ་ཡ་གསར་འགོད་གསལ་བསྒྲགས་ཀྱི་རྗེས་སུ་ང་ཚོའི་དེ་ནས་རླུང་འཕྲིན་ཁང་ནས་ཡང་ག་སོ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་གཞོན་པ་འཇམ་དཔལ་སྨོན་ལམ་ལགས་ལ་ཡང་བཅར་འདྲི་གཅིག་གཉིས་ཞུས་ཡོད་རེད། བྱས་ཙང་འདིའི་སྐོར་ནས་དང་པོ་ཨ་ལས་བཅར་འདྲི་ཞུས་པའི་ལེ་ཚན་གཅིག་མ་གཅིག་ཞུ་སྙན་འབུལ་ཞུ་གི་ཡིན། 2008ཀྱི་ལོ་འདི་ཨ་ནི་རྒྱུན་ལྡན་མེད་པའི་ལོ་གཅིག་ལ་ངོས་འཛིན་ཞུ་བསྡད་ཀྱི་ཡོད། ད་ལོ་འདིའི་ནང་ལ་ཆ་མཚོན་ན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་འགྲེམས་སྤེལ་གནང་ནས་མི་ལོ་60འཁོར་བའི་ལོ་གཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱལ་སྤྱིའི་སྤྱི་དམངས་ཀྱི་ཆབ་སྲིད་ཐོབ་ཐང་གི་བདག་མེད་ལ་མཚན་རྟགས་བཀོད་ནས་ལོ་10འཁོར་བའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལོ་འདིའི་ནང་ལོགས་ལ་བོད་ནང་ལ་ཆ་མཚོན་ན་ད་ཉེ་བའི་ལོ་ཤས་ནང་ལོགས་ལ་ཨ་ནི་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་ཡག་ད་ཚབས་ཆེ་ཤོས་ཀྱི་ལོ་གཅིག་ལ་ངོས་འཛིན་ཞུ་བསྡད་ཡོད། ལོ་འདིའི་ནང་ལོགས་ལ་ད་མདོར་བསྡུས་ཞུས་པ་ཡིན་ན་ཨ་ནི་ད་བོད་ཆོལ་ཁ་གསུམ་ཁྱོན་ཡོངས་ལ་བོད་མི་གཞི་རྒྱ་ཆེ་བའི་ལས་འགུལ་ད་རབ་དང་རིམ་པ་མང་པོ་བྱུང་བ་རེད། ལས་འགུལ་འདི་གས་ང་ཚོས་གཅིག་ཚོ་བསྡོམས་རྩིས་ཞུ་དུས་ཧ་ལམ་རྫོང་90ལྷག་ཙམ་ཅིག་ནང་ལོགས་ལ་བོད་མི་གཞི་རྒྱ་ཆེ་བའི་ལས་འགུལ་ད་འདྲ་མིན་སྣ་ཚོགས་བྱུང་བསྡད་ཡོད་རེད། ལས་འགུལ་འདི་གས་ལ་ཨ་ནི་རྒྱ་ནག་གཞུང་གི་དྲག་ཆས་ཉེན་རྟོག་དམག་མི་རེད། སྤྱི་བདེ་ཉེན་རྟོག་དམག་མིས་ལས་འགུལ་འདི་གས་མཚམས་འཇོག་བྱེད་ཡག་ཆེད་དུ་ཨ་ནི་ཁྲག་དྲི་བྲོ་བའི་དྲག་གནོན་གྱི་ཐབས་ལམ་ཐོག་ནས་ཨ་ནི་ཞི་རྒོལ་ལ་ཨ་ནི་མེ་མདའ་བརྒྱབ་ཡག་དྲག་གནོན་བྱེད་ཡག་དེ་འདྲའི་གི་ཐབས་ལམ་ཐོག་ནས་ཨ་ནི་ཞི་བའི་སྐད་འབོད་ལས་འགུལ་མཚམས་འཇོག་བྱེད་བཅུག་ཡོད་རེད། ལས་འགུལ་འདི་གའི་གཞི་རྒྱ་ཆེ་བའི་ཞི་རྒོལ་ལས་འགུལ་འདི་གའི་ལ་དྲག་གནོན་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཅིག་བོད་མི་མང་པོ་ཅིག་སྐབས་འཕྲལ་དུ་རྐྱེན་འདས་སུ་གྱུར་བའི་གནས་ཚུལ་བྱུང་བསྡད་ཡོད་རེད། ད་ག་ནང་བཞིན་བོད་མི་མང་པོ་ཅིག་གར་སོང་ཆ་མེད་གྱུར་ཡོད་རེད། བོད་མི་མང་པོ་ཅིག་ཨ་ནི་འཇུ་བཟུང་བྱས་ཡོད་རེད། བོད་མི་མང་པོ་ཅིག་རྨས་སྐྱོན་ཕོག་ཡོད་རེད། དེ་འདྲའི་གནས་སྟངས་ཧང་སང་ཡག་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་གནས་ཚུལ་ཚབས་ཆེན་པོ་ཞེ་དྲག་ཐོན་བསྡད་ཡོད་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཕྱི་ལོ་2008ཀྱི་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་ནང་གི་དོན་ཚན་གཉིས་པ་དེ་ནི་ད་གནས་ཚུལ་གསར་པ་དེ་ཚོ་ཅིག་གསལ་རྟོགས་བྱུང་ཡོད་གི་བདག་དབང་དེ་རེད། ད་དེ་གི་སྐོར་ནས་ཡང་ང་ཚོས་ངག་དབང་ཆོས་འཕེལ་ལགས་ལ་བཀའ་འདྲི་ཞུ་ན་བསམ་སོང་། དེ་ངག་དབང་ཆོས་འཕེལ་ལགས་དེ་ད་ད་ལོ་ཟླ་བ་2008ཀྱི་ཟླ་བ་གསུམ་པ་ནང་དུ་བོད་ཀྱི་ནང་དུ་ངོ་རྒོལ་ཤུགས་ཆེན་པོ་བྱས་པའི་སྐབས་སུ་ད་ཅིག་མི་མང་པོ་ཅིག་གིས་པར་བརྒྱབ་ཡ་དང་དེ་བཞིན་དུ་ཡང་བརྙན་འཕྲིན་གྱི་པར་བརྒྱབ་ཡ་ལ་སོགས་པ་ད་མང་པོ་ཅིག་ང་རང་ཚོ་ཕྱི་ལོགས་ལ་ཐོན་ཡོད་རེད། ཕྱི་ལོགས་ལ་ཐོན་ཡོད་ཙང་ད་ཁྱོད་རང་ཚོ་ལས་ཁུངས་ཀྱིས་ཕྱི་ལོ་2007ནས་བཟུང་སྟེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་དུ་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་གྱི་ཡོད་རེད་ན། ད་ཐེངས་ང་རང་ཚོ་ཅིག་པར་མང་པོ་ཅིག་བསྟན་ཡ་ཡོད་ཡ་དང་ད་བི་ཌི་ཡོ་བརྙན་འཕྲིན་གྱི་པར་མང་པོ་ཅིག་བསྟན་ཡ་ཡོད་ཙང་དེ་ཚོ་ཚང་མ་གི་ལས་འགུལ་སྤེལ་ཡ་ལ་ཅིག་རོགས་པ་ཆེན་པོ་ཅིག་ཡོང་གི་འདུག་བས། ད་དེ་ག་རེ་ཟེར་དགོས་རེད། པད་མ་ལགས་གསུངས་པ་ནང་བཞིན་རེད། ད་དེ་ག་རེ་ཟེར་དགོས་རེད། དེ་ཚོའི་རིགས་དེ་ཅིག་ཁུངས་སྐྱེལ་ར་སྤྲོད་ཡོང་ཡས་ལ་ད་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ལག་ཆ་ཞུས་ནས་མིན་ནས་ག་རེ་མིན་ནས་ད་ཡིག་ཆ་གསལ་པོ་ཞེ་པོ་ཅིག་རེད་པ་ལ། ག་ཡིན་ཟེར་ན་ད་དཔེར་ན། ད་དཔེར་ན་ཆ་བཞག་པ་ཡིན་ན་བོད་ལ་སྒེར་ལངས་བྱུང་བའི་རྗེས་ལ་དཔེར་ན་མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་གིས་བོད་ཐོག་ལ་ད་ཉི་མ་སེམས་འཚབ་ཡོད་གསུངས་ཡོད་རེད། ཕྱིས་སུ་གྲོས་མོལ་སྐོར་ལ་ཁོ་རང་རེ་བ་སྐྱོང་གི་ཡོད་གསུངས་ཡོད་རེད། ད་དེ་ག་ནས་ད་ཞིབ་འཇུག་པ་དེ་ཚོ་ཡིན་ན་ཅིག་གནས་ཚུལ་ཁུངས་སྐྱེལ་ཅིག་ཁུངས་སྐྱེལ་དང་གནས་ཚུལ་རུ་ཁོ་ག་རེ་ཟེར་དགོས་རེད། ཡང་ཅིག་བརྒྱབ་ནས་གནས་ཚུལ་ཁུངས་བརྟན་པོ་ཡིན་མེད་ད་འདི་ཁོ་ཚོས་ཞེ་པོ་ཅིག་གཟིགས་ཀྱི་ཡོད་རེད། དཔེར་ན་ཞིབ་འཇུག་པ་དེ་ཚོ་ལ་གནས་ཚུལ་ཕུལ་དུས་ཅིག་ཕུལ་མཁན་གྱིས་དཔེར་ན་ཨ་ལ་མིང་ཡན་ཆད་ནས་ག་རེ་ཟེར་དགོས་རེད། གཞུང་ལ་སྤྲད་མེད་པའི་དེ་འདྲའི་ཁོ་རང་ཚོ་འགྲོ་ལུགས་ཡོད་རེད། དེ་སྲིད་དུས་ད་ག་རེ་ཟེར་དགོས་རེད། ཁོ་ད་དོ་མཐའ་མ་དེ་ག་རེ་ཟེར་དགོས་རེད། མི་གཅིག་བསད་བཞག་ཟེར་བ་ལ། རེད། མི་གཅིག་མནར་གཅོད་འོག་ལ་གྲོངས་སོང་ཟེར་བ། ཨ་ནི་ས་ཆ་ཧ་མ་གོ། ཨ་ནི་བཙོན་ཁང་ཧ་མ་གོ། གཅིག་པའི་གནས་ཚུལ་ཨ་ལ་ཅིག་ག་ལ་གང་འཚམ་ད་གནད་དོན་འདི་ཁོ་གནད་འགག་ཆེན་པོ་དང་གལ་ཆེན་པོ་ངོས་འཛིན་བྱས་ལ་གནས་ཚུལ་འདི་ག་ཅིག་ཨ་ལ་ཉུང་མཐའ་ལ་འདི་ད་དཔེར་ན་རྒྱ་ནག་འདྲ་བོ་ཡིན་ན་ཅིག་ད་ལྟའི་བོད་རྒྱ་ནག་འདི་འོག་ལ་ཡོད་དུས་ཅིག་རྒྱལ་ཁབ་གཞན་དག་དང་འབྲེལ་བ་ད་གནས་ཚུལ་མཁོ་སྤྲོད་བྱེད་ཐུབ་ཀྱི་མ་རེད་པ་ལ། ད་ཡིན་ནའི་ཅིག་ག་རེ་གནས་ཚུལ་ག་རེ་ཟེར་ཨ་ལ། ཁོ་གནད་དོན་ཁོ་རང་ངོ་སྤྲོད་ཡོང་ཡ་ལ་ཅིག་གནས་ཚུལ་ཁུངས་སྐྱེལ་དཔེར་ན་ཡག་པོ་ཅིག་ཡོད་ན་ད་དཔེར་ན་འདི་ཚོའི་ཐོག་ལ་ཨ་ནི་ཁོ་རང་དོ་སྣང་གནང་དགོས་རེད། ད་འདིའི་སྒང་ལ་མང་ཆེ་ཨ་ནི་ཁོ་རང་ཚོ་ཕྱག་ལས་འདི་ཚོ་མང་ཆེ་ད་ག་རེ་ཟེར་དགོས་རེད། ཞིབ་འཇུག་དང་ཡིག་ཐོག་ནང་ལ་ཡིན་དུས་ད་འདིའི་སྒང་ལ་ད་འཕར་མ་ད་པར་དང་གློག་བརྙན་དང་འདི་འདྲས་ཡོད་ན་ད་འདི་ཡང་ཅིག་ཁོ་རང་ཚོས་ཅིག་མཉམ་དུ་མཇལ་འཕྲད་ཞུ་བའི་སྐབས་ལ་ག་རེ་ཟེར་ཁོ་རང་ལ་སྤྱན་འབུལ་ཞུ་ཡ་ཡིན་ནའི་རེད། ཡང་ཁོ་རང་ག་རེ་ཟེར་གློག་བརྙན་ཁོ་རང་ཕུལ་ཡ་ཡིན་ནའི་རེད། ད་ཡིན་ནའི་འདི་གནས་ཚུལ་ད་འཕར་མ་བརྗོད་རོགས་ལ། རེད། ད་འདྲ་པར་ཡིན་ནའི་པར་ཡིན་ནའི་རེད། ཅིག་རྒྱ་མིའི་གི་ཡིག་ཆ་ཡིན་ནའི་རེད། ཐ་ན་བཙོན་ཁང་གི་ལོ་ཚད་བཟོ་ཡ་ད་ དེ་འདྲས་ཡིན་ནའི་ད་དེ་ཚོ་དཔེ་གནད་འགག་ཆེན་པོ་ཞིག་རེད། ཞིབ་འཇུག་པ་དེ་ཚོ་ཁོ་སྤྱི་བཏང་ནས་དོ་སྣང་གནང་ཡས་ཐོག་ལ། ལགས་སོ། ལགས་སོ། ཨ་ནི་ཨོ་རྒྱན་བསྟན་འཛིན་ལགས་ཡང་བསྐྱར་ངས་དྲི་བ་གཅིག་ཞུ་ཡ་གཅིག་ལ་ཡ། ད་རྣམ་པ་ཚོས་སྙན་ཐོ་ད་རིང་པོ་དེ་ག་བཏོན་གནང་ཡ་དེ་ནི་རང་རེ་ཚོས་སེམས་པའི་ནང་ལ་བཞག་ཡ་གཅིག་དང་རྒྱལ་སྤྱིའི་ཐོག་ལ་ཡ་དྲིལ་བསྒྲགས་ཡོང་ཡ་སོགས་ཀྱི་ཆེད་དུ་ཡིན་གྱི་རེད། སྙན་ཐོ་དེའི་ནང་དོན་བརྗོད་གཞི་མར་ཞིབ་ཕྲ་ཅིག་ངོ་སྤྲོད་གནང་བ་ཡིན་ན་བརྗོད་གཞི་ནང་དོན་ཁག་ག་ཚོད་ཅིག་ལ་བགོས་གནང་ཡོད་ན། ང་ཚོ་ད་ལྟ་ད་ལོ་ང་ཚོའི་གི་སྙན་ཐོ་འདི་བརྗོད་གཞི་ཁག་གསུམ་ཅིག་ནང་ལ་ཡང་ང་ཚོ་དབྱེ་བ་ཕྱེ་ཡོད། བརྗོད་གཞི་དང་པོ་དེ་ག་རེ་ཟེར་ན་སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་། ཨ་ནི་གཉིས་པ་དེ་གསར་འགོད་ཀྱི་རང་དབང་། གསུམ་པ་དེ་ཆོས་ལུགས་ཀྱི་ཐོབ་ཐང་། འདི་ཚོ་གསུམ་ལ་ཡང་དབྱེ་བ་ཕྱེ་ཡོད་རེད། འདི་ཡིན་ཙང་ད་ང་ཚོས་བརྗོད་གཞི་མང་པོ་ཞེ་པོ་ཅིག་མ་དགོས་པའི་ཐོག་ནས་ད་ལོ་2008གཅིག་པུ་ལོ་ལ་ཡང་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་གི་དམ་ཡིག་གི་འོག་ནས་ཡོད་པའི་གི་ཁྲིམས་ལུགས་གཞིར་བཟུང་གིས་ཨ་ནི་བོད་ནང་གི་བོད་མི་ཚོས་གི་ཨ་ནི་ཞི་རྒོལ་བྱས་པ་འདི་གས་དེ་གི་ཐོག་ལ་ཡང་ཨ་ནི་རྒྱ་མི་གི་ད་ག་འདྲ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་གི་གནས་སྟངས་འདི་ཨ་ནི་ཐོབ་ཐང་འདི་འདྲས་འདི་འདྲས་ཅིག་གི་འོག་ནས་ད་ག་འདྲ་ཤུགས་ཆེ་ཤོས་བཏང་བཞག་ཟེར་བྱས་ནས་ང་ཚོས་ཞུ་ཡས་དེ་འདི་རེད།